སྤྱི་བོ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་སློབ་ཚན་འདི་དབུ་འཛུགས་ཞུ་ཡ་ཡིན། ད་ཁ་སང་གོང་དུ་ཞུས་པ་ནང་བཞིན། དེ་རིང་སློབ་ཚན་དེ་རིང་བསླབ་ཡ་དེ་ཁ་སང་སློབ་ཚན་བརྒྱད་པ་ཤོག་གྲངས་49ལ་ཡོད་མཁན། མངགས་ཉོའི་ཡི་གེ་དང་། མངགས་ཉོའི་ཡི་གེ་དང་མགྲོན་ཤོག་ཟེར་མཉམ་དུ་ལ་ཡོད་པ་རེད། མངགས་ཉོའི་ཡི་གེ་དེ་ཁ་སང་ང་ཚོ་འགྲོ་ཟིན་པ་རེད། མངགས་ཉོའི་ཡི་གེ་ཟེར་གང་ཡིན་པ། མངགས་ཉོའི་ཡི་གེ་ལ་ཚང་དགོས་པ་དོན་ཚན་ག་རེ་ག་རེ་ག་ཚོད་ཚང་དགོས་ཀྱི་ཡོད་པ། དེ་ནས་དེ་དང་ཆབས་ཅིག་ཏུ་མངགས་ཉོའི་ཡི་གེ་དཔེ་མཚོན་གཉིས་ངས་བསྐུར་ཡོད། དཔེ་མཚོན་གཉིས་བསྐུར་བ་དང་ཆབས་ཅིག་དཔེ་མཚོན་དེ་འདྲ་བོ་ཅིག་བྲིས་ནས། ནང་ལས་བྲིས་ནས་བཏང་ཤོག་ལབ་ཡ་དེ་ད་ལྟ་བར་བཏང་རྒྱུ་བྱུང་མ་སོང་། སུ་གཅིག་བཏང་མ་སོང་། ད་གང་ཅི་བཏང་ཡག་གི་རེ་བ་ཞུ་གི་ཡོད། བཏང་ཡོང་རོགས་གནང་། མེད་པ་ཡིན་ན་ཆེད་དུ་ཐེབས་འགྲོ་གི་རེད། ད་དེ་རིང་འགྲོ་ཡག་དེ་གང་རེད་ཟེར་ན་མགྲོན་ཤོག་མོ་ག་ར་ཏྲ་འདྲ་ནོ་ར་མགྲོན་ན་མགྲོན་ཤ་ན་ར་ཤོག་ག་ཤོག་ཁྱེད་རང་ཚོ་ཨིན་ཇི་སྐད་ལ་invitation card་ཟེར་དེ་རེད། མགྲོན་ཤོག་མགྲོན་བརྡ་ཟེར་དེ། བྱས་ད་དང་པོ་ཀ་བ་དེ་གང་ཟེར་ལབ་པ་ཡིན་ན། མགྲོན་ཤོག་ནི། མགྲོན་ཤོག་ཟེར་དེ་གང་ཟེར་ལབ་པ་ཡིན་ན་མགྲོན་ཤོག་ནི་ཚོགས་འདུ་གཅིག་བྱས། དགྱེས་སྟོན་གཉིས་བྱས། དགྱེས་སྟོན་ཟེར་ན་དགའ་སྟོན། ད་འོ་ག་ཡ་ད་གྱ་འགྲེང་བུ་དགྱེ་ས་དགྱེས། ས་ཏ་བཏགས་སྟ་ན་རོ་སྟོན། དགྱེས་སྟོན་ཟེར་ན་དགའ་སྟོན། ད་འོ་ག་ག་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། དཔེར་ན་ཁྱེད་རང་ཚོ་མང་ཆེ་ང་ཚོ་འདི་བཙས་སྟོན་ལབ་ཀྱི་མེད་བ། བར་ཌེ་ཤ་སྟག་ལབ་ཀྱི་ཡོད་བ། བར་ཌེ་ཤ་སྟག་ལབ་ཀྱི་ཡོད་བ། བྱས་སྤྱིར་བཏང་དངོས་གནས་བྱས་ན་བཙས་སྟོན་རེད། བའོ་ཙ་ས་བཙས། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། བར་ཌེ་ཟེར་ཁྱེད་རང་ཚོ་སྐྱེས་སྐར་སྲུང་བརྩི་ཞུ་ཡ་བྱེད་བ། འོ་དེ་གཅིག་བྱས། དགྱེས་སྟོན་བྱས། འཁྲབ་སྟོན། འཁྲབ་སྟོན་རིག་གཞུང་འཁྲབ་སྟོན་དེ་འདྲས་འཁྲབ་སྟོན་ཡོད་རེད། དཔེར་ན་ཆ་བཞག་ན་སྔས་མ་ང་རང་ཚོ་འདི་ན་ཚ་མེད་པའི་སྐབས་ལ་སྤྱི་ཟླ་6པའི་ནང་ལ་ང་ཚོ་ཁམས་ཚན་བར་ལ་འགྲན་བསྡུར་བྱེད་ཀྱི་ཡོད་བ། གཞས་སྣ་འགྲན་བསྡུར་བྱས་ཏེ་གཞས་སྣ་འཁྲབ་སྟོན་བྱེད་པའི་སྐབས་ལ་ཕྱི་ལོགས་ནས་མི་སྐུ་མགྲོན་དེ་གདན་འདྲེན་ཞུ་གི་ཡོད་བ། འོ་ད་སྐུ་མགྲོན་ལ་གདན་འདྲེན་ཞུ་བའི་སྐབས་ལ་ད་དེ་རིང་ང་ཚོ་བལ་གོས་ཕུག་གྲུ་ཁྱིམ་སྡེ་གི་རིག་གཞུང་ཁང་ཚན་བཞིའི་བར་ལ་རིག་གཞུང་འཁྲབ་སྟོན་ཡོད། སྐུ་མགྲོན་ལ་ཕེབས་རོགས་གནང་ཟེར་མགྲོན་ཤོག་བཏང་ཡོད། འོ་དེ་འཁྲབ་སྟོན་བྱས། ཁང་གསར་ལ་ཁང་པ་གསར་པ་བརྒྱབ། ཁང་པ་གསར་པ་བརྒྱབ། ཁང་པ་གསར་པ་བརྒྱབ་པའི་རྗེས་ལ་ཁང་པ་གསར་པ་རྟེན་འབྲེལ་ཆེད་དུ་མི་གདན་འདྲེན་ཞུ་གི་འདུག་འོ་དེ་ལ་ཁང་གསོལ་ཟེར་ལབ་རེད། ཁང་གསོལ་དང་ལས་དོན་དབུ་འབྱེད། ད་ལས་དོན་ཡག་པོ་དེ་ཡང་ལས་ཀ་ཡག་པོ་དེ་འདྲ་འགོ་འཛུགས་བྱས། ལས་ཀ་ཡག་པོ་དེ་འདྲ་ཡང་འགོ་འཛུགས་བྱས་ཡིན་པས་ན་མི་གཅིག་དཔེ་མི་སྲིད་ཀྱི་གོ་གནས་ཞེ་པོ་ཐེབས་སོང་ན། དཔེར་ན་ཆ་བཞག་ན་ད་ང་རང་ཚོ་བཙན་བྱོལ་ནང་ལ་མི་གཅིག་ཁྱེད་རང་ཚོ་གང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་མི་གཅིག་འདི་ཆགས་པ་ཡིན་ན་གང་བྱས་ཁ་ས་འདི་ཁོ་རང་སྲིད་སྐྱོང་ཆགས་པ་ཡིན་ན། ད་སྲིད་སྐྱོང་ཆགས་སོང་ཡང་ཁོ་རང་གི་དགའ་ཉེ་སྤུན་ཀྱག་དེ་ཚོ་གིས་ཁོང་སྲིད་སྐྱོང་ཆགས་པ་གི་རྟེན་འབྲེལ་ཆེད་དུ་ཡང་འདི་ཡོད་རོགས་ག་ས་འདི་མི་གཞན་པ་དེ་ཚོ་ལ་སྐུ་མགྲོན་གདན་འདྲེན་ཞུ་དེ་བཏང་ཡ་ཤོར། འོ་དེ་ལས་དོན་ལས་ཀ་དེ་འདྲ་ལ་ཡོད། ད་ལས་དོན་དབུ་འབྱེད་སོང་ན་ལས་དོན་ཡག་པོ་དེ་འདྲ་ལས་ཀ་ཡག་པོ་དེ་འདྲ་འགོ་བཙུགས་ཡག་གི་ཆེད་དུ། ལས་དོན་ཡག་པོ་དེ་འདྲ་འགོ་བཙུགས་ཡག་གི་ཆེད་དུ་ཡང་རྟེན་འབྲེལ་བྱས་པ་དེ་ལས་དོན་དབུ་འབྱེད་ཟེར་ལབ། ལས་དོན་ཡག་པོ་རོགས་ལས་ཀ་ཡག་པོ་དེ་འགོ་བཙུགས་ཡག་དེ་འདྲ་ཡོད་རོགས། འོ་དེ་འགོ་མ་བཙུགས་པའི་འགོ་བཙུགས་ཡག་གི་འགོ་འཛུགས་རྟེན་འབྲེལ་བྱས་ཆོག་དེ་རེད། གཉེན་སྟོན་ཟེར་ན་གཉེན་གོ་གཉེན་འགྲེང་བུ་གཉེན་ན་གཉེན། ས་ཏ་བཏགས་སྟ་ན་གཉེན་སྟོན་ཟེར་ན། གང་ཟེར་འདུག་ག་ས་འདི་བག་སྟོན་ཟེར། བག་སྟོན་ང་ཆང་ས་རྒྱག་འདུག་ཆང་ས། འོ་ཆང་ས་རྟེན་འབྲེལ་འདུག་འོ་དེ་གཉེན་སྟོན་སོགས་ཀྱིས། སོགས་དེ་སོགས་ཀྱི་རྟེན་འབྲེལ་རྟེན་འབྲེལ་ཆེད་དུ། རྟེན་འབྲེལ་མཛད་སྒོ་སོགས་སུ། རྟེན་འབྲེལ་མཛད་སྒོ་སོགས་ལ་ལབ་རེད། གོང་རིམ་རང་ལས་མཐོ་བ། རང་ལས་མཐོ་བ་བླ་མ་དང་དཔོན་པོ། གོང་མ་རང་ལས་མཐོ་བ་རིམ་པ་མཐོ་བ་བླ་མ་དང་དཔོན་པོ། དེ་ནས་གྲགས་ཅན་ཟེར་ན་མི་སྐད་གྲགས་ཅན། མི་སྙན་གྲགས་ཅན། མི་སྙན་གྲགས་ཅན་སྐད་གྲགས་ཅན་དེ་འདྲ་མི་སྣ། ད་དེའང་ཟེར་ད་མགྲོན་ཤོག་བཏང་ས་འདྲ་བོ་དེ་མགྲོན་བརྡ་ཕུལ་ས་འདྲ་བོ་དེ་བླ་མ་དང་དཔོན་པོ་དང་དེ་ནས་མི་གྲགས་ཅན་མི་སྐད་གྲགས་ཅན། ག་ཟེར་མི་སྣ་དང་ལ་དགའ་ཉེ་སོ་སོ་གི་དགའ་བོ་སོ་སོ་གི་ཉེ་བོ་དགའ་ཉེ། དེ་ནས་སྤུན་ཀྱག་སྤུན་ཟེར་ན་སྤུན་མཆེད། གྲོགས་ཟེར་ན་གྲོགས་པོ་སོགས་ས་གདན་འདྲེན་ཞུ་བའི། གདན་འདྲེན་ཞུ་བའི་བརྡ་ཡིག་སོགས་གདན་འདྲེན་ཞུ་ཡག་གི་ཡི་གེ་གཅིག་ལ། གདན་འདྲེན་ཞུ་གི་བརྡ་བཏང་ཡག་གི་ཡི་གེ་ཞིག་ལ། བརྡ་བཏང་ཡག་གི་ཡི་གེ་ཞིག་ལ་ག་རེ་ཟེར། འདི་ཡི་གདན་འདྲེན་ཞུ་ཡག་གི་བརྡ་བཏང་ཡག་གི་ཡི་གེ་ཞིག་ལ་ག་རེ་ཟེར་ལབ་པ་ཡིན་ན་མགྲོན་ཤོག་ཟེར་གི་རེད་ཟེར་ལ། ཧ་མ་གོ་མི་འདུག་བ། ད་ཁ་པ་དེ་རེད་ད། མགྲོན་ཤོག་ལ་ཚང་དགོས་པའི་དོན་ཚན། མགྲོན་ཤོག་ལ་ཚང་དགོས་པའི་དོན་ཚན་འདི་ཡོད། དོན་ཚན་ལྔ་ཡོད་རེད་ཟེར། ད་དོན་ཚན་དང་པོ་ག་རེ་ཚང་དགོས་རེད། སྐུ་མགྲོན་གྱི་མཚན། མགྲོན་ཤོག་བཏང་ས། སྐུ་མགྲོན་གྱི་མཚན། ད་དཔེར་ན་ཁྱེད་རང་གི་སྐྱེས་སྐར་ལ་མགྲོན་ཤོག་དང་གྲོགས་པོ་གྲོགས་མོ་རྣམས་བཏང་སོང་ན་སྐུ་མགྲོན་གྱི་མཚན་དེ་ག་གྲོགས་པོ་གྲོགས་མོ་རྣམས་ཆགས་འདུག་ར། གདན་འདྲེན་ཞུ་དགོས་པའི་དགོས་དོན། ད་གཉིས་པ་དེ་ག་རེ་བྱས་ནས་གདན་འདྲེན་ཞུ་དགོས། ག་རེ་བྱས་ནས་སྐུ་མགྲོན་གདན་འདྲེན་ཞུ་གི་ཡོད་རེད། ད་དཔེར་ན་ཁྱེད་རང་གི་སྐྱེས་སྐར་ལ་གདན་འདྲེན་ཞུས་སོང་ན་ངའི་སྐྱེས་སྐར་སྲུང་བརྩི་ཞུ། ཁྱེད་རང་གི་སྐྱེས་སྐར་སྲུང་བརྩི་བྱེད་ཆེད་དུ་གདན་འདྲེན་ཞུ་གི་ཡོད་རེད་བ། དེ་ནས་དུས་ཚོད་ནམ་ཡིན། གསུམ་པ་དེ་དུས་ཚོད་བྱས། བཞི་པ་དེ་ས་ཆ་གང་བ་ཡིན་མིན། ག་པར་ན་འཛོམས་ས་ས་ཆ། སྐུ་མགྲོན་འཛོམས་ས་ཆ་དགོས་དེ་ས་གནས་བྱས། དེ་ནས་ལྔ་པ་དེ་མགྲོན་བརྡ་གཏོང་མཁན་གྱི་ག་ས་ཚོགས་སྒེར་གྱི་མིང་། ད་མགྲོན་བརྡ་གཏོང་མཁན་ཚོགས་པ་ཡིན་ཟེར། མི་སྒེར་པ་ཡིན་ཟེར་ཡོད་ར། ཚོགས་པ་ཡིན་ན་ཚོགས་པའི་མིང་། སྒེར་ཡིན་ན་མི་སྒེར་གྱི་མིང་། འོ་ཚོགས་སྒེར་དང་། དེ་ནས་གཞུག་དེ་ལ་ལོ་བྱས། ཕྱི་ལོ་བྱས། ཟླ་བ་བྱས། ཚེས་གྲངས་བཅས་ཁ་གསལ་བྲིས་དགོས། འོ་དེ་རུ་དོན་ཚན་ལྔ་དེ་ངེས་པར་དུ་ཚང་དགོས་རེད་ལབ་པ་རེད། མགྲོན་ཤོག་གཅིག་ལ་ཚང་དགོས་པའི་དོན་ཚན་ལྔ་འདུག་འོ་དེ་ངེས་པར་ཚང་དགོས་ཡ་བྱས། དེ་ནས་ད་གཞུག་དེ་ལ་ད་དེ་རིང་ངེད་ཀྱིས་ཁྱེད་རང་ཚོ་ལ་དཔེ་མཚོན་མགྲོན་ཤོག་དེ་ཁྱེད་རང་ཚོ་གི་ནམ་རྒྱུན་ཤིན་ཏུ་དགའ་མོས་བྱེད་ཡག་གི་སྐྱེས་སྐར་ལ་མགྲོན་ཤོག་ཅན་གྱི་དཔེ་མཚོན་ཅིག་བྲིས་ཡོད་རེད། ད་ཁྱེད་རང་ལས་མང་པོ་ཁྱེད་རང་ཚོ་སྐྱེས་སྐར་མགྲོན་ཤོག་བཏང་ཡག་དེ་ཁྱེད་རང་གི་གྲོགས་པོ་གྲོགས་མོ་ལ་བཏང་ན་འགྲིག་གི་རེད། འོ་ཡང་ཁྱེད་རང་གི་དགའ་ཉེ་སྤུན་ཀྱག་ལ་བཏང་ན་འགྲིག་གི་རེད། ཡང་འཛིན་གྲོགས་ལ་བཏང་ན་འགྲིག་གི་རེད། བཏང་ས་ཡང་སུ་ལ་བཏང་ན་ཁོ་རང་གི་ཕར་སྒང་ལ་བྲིས་ཡག་རེད་བ། བྱས་དང་པོ་ཕར་ནང་ལ་མགྲོན་ཤོག་མ་འགྲོ་དཀྱིལ་མ་དེ་ལ་མགྲོན་ཤོག་བྲིས། དཀྱིལ་མ་མགྲོན་ཤོག་བྲིས་ནས་ངེད་ཀྱི་དཔེ་མཚོན་དེ་དཔེ་ཡིན་ལབ། ཁྱེད་རང་དཔེ་ལྟ་ཡི་གི་མགྲོན་ཤོག་བྲིས་འདུག་བ། ཐམ་དཀྱིལ་མ་དེ་མགྲོན་ཤོག་བྲིས་འདུག་བ། དེ་ནས་དེ་དང་ཚིགས་བཅད་གཅིག་ཡོད་ངེས། གཟའ་སྐར་འཕྲོད་སྦྱོར་བཟང་བའི་བཀྲ་ཤིས་ཤོག་གཟའ་དང་སྐར་མ་ཚང་མ་དཔེ་མི་སྲིད་ཀྱི་ད་དཔེར་ན་ང་ཚོ་ཆང་ས་རྒྱབ་དུས་སྒང་ལ་ཆང་ས་དང་དེ་འདྲ་རྒྱབ་དུས་སྒང་ལ་དཔེ་མི་སྲིད་ཀྱི་ད་དེ་འདྲའི་མང་པོ་གཟའ་དང་སྐར་མ་མང་པོ་བརྩི་གི་ཡོད་རེད། ད་འདི་ནང་ལ་ཁོ་གཟའ་སྐར་མ་བརྩི་གི་མེད་དང་དེ་ཉིན་མོ་གཟའ་དང་སྐར་མ་དཔེ་མི་སྲིད་ཀྱི་ཡག་པོ་འཛོམས་བསྡད་པའི་གི་བཀྲ་ཤིས་ཤོག་ཟེར་ལ། རྟགས་དང་རྟེན་འབྲེལ་བཟང་བའི་བཀྲ་ཤིས་ཤོག་རྟགས་དང་རྟེན་འབྲེལ་བཟང་པོ་ཡོང་བའི་བཀྲ་ཤིས་ཤོག་ལ། དགའ་ཉེ་སྤུན་གྲོགས་འཛོམས་པའི་བཀྲ་འདུག་དགའ་བོ་དང་ཉེ་བོ་སྤུན་གྲོགས་འཛོམས་ཏེ་ཡོད་བཀྲ་ཤིས་ཤོག་དགའ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་དགའ་བོ་དང་སྐྱིད་པོ་ཕུན་སུམ་བཀྲ་ཤིས་ཤོག་བཀྲ་ཤིས་པའི་ཚིག་རེད་ད། བཀྲ་ཤིས་བཀྲ་ཤིས་ཤ་དང་བཀྲ་ཤིས་ཤོག་བཀྲ་ཤིས་ཤ་དང་འདུག་ཅེས་བཀྲ་ཤིས་པའི་ཚིག་སྔོན་དུ་བཏང་སྟེ་བཀྲ་ཤིས་པའི་ཚིག་དེ་སྔོན་ལ་བྲིས་ནས་སྔོན་དུ་བཏང་ནས་བོད་རྒྱལ་ལོ་2148རེད་ད་ལོ། 48 འདི་ད་ལོ་ལོ་རེད། ད་རྗེས་མ་བོད་རྒྱལ་ལོ་2149བྱས། ད་ལོ་བོད་རྒྱལ་ལོ་2148 བོད་ཟླ་ལྔ་པའི་ཚེས་5དང་ཟེར། བོད་ཟླ་ལྔ་པའི་ཚེས་5དང་གཅིག་བྱས། ད་དེ་གཞུག་དེ་ལ་ཕྱི་ལོ་2021སྤྱི་ཟླ་དྲུག་པའི་ཚེས་7། གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན། གཟའ་དང་སྐར་མ་དཔེ་མི་སྲིད་ཀྱི་ཕུན་སུམ་ཚོགས་པའི་དགེ་བའི་ཉིན། པོ་ཏཱ་ལའི་མགྲོན་ཁང་དུ་སོ། པོ་ཏཱ་ལའི་གསོལ་མགྲོན་ཁང་དུ་སོ། མགྲོན་ད་ས་གནས་དེ་བ་དེ། པོ་ཏཱ་ལའི་གསོལ་མགྲོན་ཁང་དུ། ཕྲན་གྱིས་ག་རེ་བྱས་གདན་འདྲེན་ཞུ་ཡོད་མ་ཡིན་པ། ཕྲན་གྱི་སྐྱེས་སྐར་ཟེར། ངའི་སྐྱེས་སྐར་ཐེངས་12པ་སྲུང་བརྩི་ཞུ་རྒྱུ་ལགས་ན་སྲུང་བརྩི་ཞུ་ཡ་ཡིན། སྐྱེས་སྐར་ཐེངས་12པ་སྲུང་བརྩི་ཞུ་རྒྱུ་ཡིན། སྐུ་ཉིད་ཀྱིས་གཙོས་ཁྱེད་རང་གཙོ་བོ་གྱུར་བའི་གི་ལབ་རེད། ཁྱེད་རང་གཙོ་བོ་གྱུར་བའི་གི་ནང་མི་ལྷན་རྒྱས། ནང་མི་ལྷན་རྒྱས་རྣམས་སྐུ་མགྲོན་དུ་ངེས་ཕེབས་ཡོང་བའི་མགྲོན་ཤོག་ཏུ་སོང་། སྐུ་མགྲོན་དུ་ངེས་ཕེབས་པའི་མགྲོན་ཤོག་ཏུ། མགྲོན་ཤོག་བཏང་མཁན་སུ་རེད། ཕྲན་དོན་གྲུབ་བཀྲ་ཤིས་ཀྱིས་དགའ་སྤྲོ་འཁོལ་བའི་ངང་ནས། དཔེ་མི་སེམས་དགའ་བོའི་ངང་ནས། དགའ་སྤྲོ་འཁོལ་བའི་ངང་ནས་ཕྱི་ལོ་2021ཟླ་བ་དྲུག་པའི་ཚེས་5ཉིན་བཟང་པོར་ཕུལ། ད་མཛད་རིམ་དང་ཨིན་ཊི་གྷི་རལ་པོ་རོ་གྷི་རམ་ཞིག་ཡོད། མཛད་རིམ་ད་དང་སྐུ་མགྲོན་ག་དུས་སླེབས་ཡ་རེད། དང་པོ་དེ་ཆུ་ཚོད་ཆ་40 མདོར་བསྡུས་བྲིས་ཤག་རེད། ཆ་40 ཚ་ན་ཚོ་དེ་ཚོ་ཡོད་རེད་བ། ནམ་རྒྱུན་ད་འདི་ན་མདོར་བསྡུས་དེ་ཚ་ལ་ཚ་བྲིས། དེ་ལ་ཞབས་ཀྱུ་བརྒྱབ། ན་རོ་བརྒྱབ་སོ། ཆུ་ཚོད་མདོར་བསྡུས་བྲིས། ཆུ་ཚོད་རེད། ད་ཆ་40 ཚ་ན་ཚོ་དེ་ཚོ་རེད། ཨོ་ཆུ་ཚོད་10པ་ལ་སྐུ་མགྲོན་སྣེ་ལེན། སྐུ་མགྲོན་ད་གདན་འདྲེན་ཞུ་སྐུ་མགྲོན་ཚང་མ་ཕེབས་ཡ་རེད་ལ། ཆུ་ཚོད་10པ་ལ། གཉིས་པ་དེ་ཆུ་ཚོད་11ཐོག་རྟེན་འབྲེལ་མཛད་སྒོ། ད་ཆུ་ཚོད་11ཐོག་ལ་ཕ་གི་སྐྱེས་སྐར་མཛད་སྒོ་ཟ་སྐུ་མདུན་བཀོད་པ་ལ་མཇལ་དར་ཕུལ། དེ་ནས་ཁྱེད་རང་དགའ་ཉེ་སྤུན་ཟླ་ཚོ་གིས་ཁྱེད་རང་ལ་མཇལ་དར་ཕུལ་རོགས། ཨོ་དེ་གསུམ་པ་དེ་ཆུ་ཚོད་12ཉིན་གུང་གསོལ་ཚིགས་འདུག་ཆུ་ཚོད་12ཏག་ཏག་ཉིན་གུང་གསོལ་ཚིགས་ཕུལ་ཡ་ཡིན། དེ་ནས་བཞི་པ་དེ་ཆུ་ཚོད་6པ་ལ་དགོང་དྲོའི་གསོལ་ཚིགས་སོ། འདི་ངའི་ག་ས་འདི་སྐྱེས་སྐར་གྱི་འདི་དཔེ་མཚོན་ཁྱེད་རང་ཚོ་ལ་མདོར་བསྡུས་ཅིག་བྲིས་ཡོད། ད་ཁྱེད་རང་ཚོ་ད་དུང་ལྟ་བ་ན་49། ཤོག་གྲངས་49ལ། 49སློབ་ཚན་དེའི་ནང་ལ་ལྟ་བ་ཡིན་ན་ད་མགྲོན་ཤོག་དེ་འདི་འདུག 53འདུག 53ནང་ནས་འདི་ནང་ལ་དང་པོ་མགྲོན་ཤོག་གི་དཔེ་མཚོན་ཅིག་འདུག་ཉིན་མོ་བདེ་ལེགས། མཚན་བདེ་ལེགས། ག་ས་ཉི་མའི་གུང་ལ་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཅེས་བཀྲ་ཤིས་པའི་ཚིག་འདི་ཏག་ཏག་འདུག་འདི་ན་འོ་ཞིག་བྲིས་ཡོད་རེད། བྱས་ཙང་ད་ཁྱེད་རང་ཚོ་ཡང་གང་དེ་རིང་ག་དུས་ནས་དེ་མདང་དགོང་འཛིན་ལེན་མང་ཆེ་བཏང་སོང་། ཕྲུ་གུ་གཉིས་མ་གཏོགས་འཛིན་ལེན་བཏང་སོང་། ག་དུས་ཡིན་པ་ཡིན་ན་ཡང་དེ་རིང་བསླབ་ཀྱོག་དེ་ལོ་བྲིས་དེབ་ནང་བྲིས་ནས་ཚུར་ལམ་སང་བཏང་ཡོང་དགོས་རེད། ད་དེ་འཛིན་ལེན་ཆགས་འགྲོ་རེད། ད་ནང་ལས་དེ་ག་ས་ལབ་ན་ཕ་ད་ཁ་སང་ངས་ཕ་གི་ནང་ལ་འདི་མངགས་ཉོ་ཡིག་བྲིས་བཏང་ཤོག་ལབ་ཡིན་པ། ལོ་ཁ་ཤས་མ་བཏང་རྒྱུ་བྱུང་མ་སོང་། མངགས་ཉོ་ཡིག་གི་དཔེ་མཚོན་དེ་བཏང་དགོས་རེད། ད་དེ་རིང་ཁྱེད་རང་ག་ས་ལབ་ཡིན་ན་ད་ལྟ་འདི་འཛིན་ལས་དེ་ག་རེད་ལབ་པ་ན་ལམ་སང་འདི་དེ་མ་ཐག་ཏུ་ཕ་ཉན་གི་ཉན་གི་ཤུགས་ཤུགས་ཚུར་བཏང་ཡོང་། དེ་ནས་ང་དྲི་བ་རེ་རེ་ཡོད་པ་བྱས། དྲི་བ་ལན་རྒྱག་བྱས། དེ་ནས་འདུག་གར་འདི་ནང་ལ་ནང་ལས་ག་རེ་ལབ་པ་ཡིན། འདི་འདྲ་བོ་མགྲོན་ཤོག་ཅིག་ཁྱེད་རང་གི་སྐྱེས་སྐར་ལ། ཁྱེད་རང་སྐྱེས་སྐར་ལོ་ག་ཚོད་ཁྱེད་སྐྱེས་སྐར་ལ་སྲུང་བརྩི་ཞུ་བ། ཁྱེད་རང་དེ་སྐྱེས་སྐར་སྲུང་བརྩི་ཞུ་ཡ་གི་ཆེད་མགྲོན་ཤོག་འདི་འདྲ་བོ་ཅིག་བྲིས་ནས་ཚུར་བཏང་ཡོང་རོགས་གནང་ངས་ཞུ་གི་ཡོད། བྱས་ཙང་ད་ལྟ་ངེས་པར་དུ་གང་ཅི་ང་ཕ་གི་ནང་ལ་དེ་ག་ས་འདི་གཅིག་པ་གཅིག་རྐྱང་མ་ཞུ་ཕྱིན་དེ་འདྲ་བོ་འདྲ་བོ་ཞིག་ཕ་ན་འདྲ་བོ་འདྲ་བོ་ཞིག་ངེས་པར་དུ་བྲིས་དགོས་པ་དགོས་པ་རེད་ད། དེ་བྲིས་མ་ཤེས་ན་ཏག་ཏག་བསྡད་ཀྱི་མ་རེད། ད་དེ་རིང་ཡང་ང་མ་སོང་ན་ཁ་སང་ངའི་རྒན་ལགས་ལ་ཕྲུ་གུ་གཉིས་སྐོར་འདི་འཛིན་གྲྭ་རྒན་ལ་ཞུས་ཡིན་ཏེ། ཕྲུ་གུ་གཅིག་གིས་ཏོག་ཙམ་བྲིས་ཤག་ཕྲུ་གུ་ད་དུང་སློབ་ཕྲུག་གཅིག་གིས་ད་དུང་ཡ་ལན་གང་ཡང་མི་འདུག་ ད་ང་ཕ་མ་དང་འབྲེལ་བ་ཞུ་ཡིན། ད་ཁྱེད་ཚོ་གཞན་པ་དེ་ཚོ་ལ་སྐད་ཞུ་ཡ་མེད། ཚང་མ་ལ་འཚམས་འདྲི་དང་། དེ་ནས་སླར་ཡང་ངས་ག་རེ་ཞུ་ཟེར་བ་ཡིན་ན་ཡག་པོ་ཉན་རོགས་གནང་། ཡག་པོ་བྲིས་རོགས་གནང་། མ་མཁྱེན་པ་ཡོད་ན་ཚུར་བྲིས་རོགས་གནང་ཞུ་གི་ཡོད། དེ་ཚང་མ་ལ་འཚམས་འདྲི་ཡོད། ཐུགས་རྗེ་ཆེ།